ད་མདོར་ན་ཡིན་ནི། བཞི་བརྒྱ་པའི་སྐབས་ལ་གསུངས་པ་ནང་བཞིན་འཛམ་བུ་གླིང་འདིའི་སྒང་གི་ད་མི་ཅིག་མི་དྲག་པ་དེ་ཡིན་དེ་ཨེ་ནི་སེམས་ལ་བརྟེན་པའི་སྡུག་བསྔལ་རྣམ་གྲངས་མང་པོས་ནོན་བསྡད་ཡོད་རེད། མི་སྐྱོ་བ་དེ་ཡིན་དེ་ལུས་ཀྱི་ཨེ་ནི་ལྟོ་གོས་འོ་དེ་འདྲའི་གི་ཨེ་ནི་སྡུག་བསྔལ་གྱི་ག་ཚོད་བོད་སྐད་གདུང་ནས་བསྡད་ཡོད་རེད། མདོར་ན་ཨེ་ནི་འཛམ་བུ་གླིང་འདི་སྒང་གི་མི་ཆེ་ཕྲ་ཆེ་ཆུང་ཐམས་ཅད་ལོ། ཡང་ན་ལུས་ཀྱི་སྡུག་བསྔལ་དང་སེམས་ཀྱི་སྡུག་བསྔལ་གང་ཡང་རུང་བ་ཅིག་གིས་ནོན་བསྡད་པ་ཤ་སྟག་མ་གཏོགས་ཡོད་མ་རེད་གསུངས་བསྡད་ཡ། ད་དེ་ང་མཐོང་ཆོས་རེད་པ་དེ་རེད། དེ་འདྲ་གསུངས་པ་རེད། ད་དེ་ནས་མདོར་ན་ཉེ་བར་ལེན་པའི་ཕུང་པོ་ལྔ་སྡུག་བསྔལ་ཞེས་གསུངས་པའི་དོན་བསམ་པ་ལ་ལྔ་སྟེ། མངོན་པར་འགྲུབ་པའི་སྡུག་བསྔལ་གྱི་སྣོད་དང་། མ་འོངས་པ་ལ་སྡུག་བསྔལ་འབྱུང་ཡ་ཅིག་ལུས་འདི་ཡོད་པའི་རྐྱེན་གྱིས་ཁ་ཆག་སྣ་རལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ། འོ་ན་དེ་ཐམས་རྒ་བའི་སྡུག་བསྔལ་དེ་ཐམས་ཅད་ལ་ཁོ་ཡོང་བསྡད་ཡ་ཅིག་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས། ཨེ་ནི། ད་ག་ནང་བཞིན་གྱི་ཉོན་མོངས་རྗེས་སུ་འབྲེལ་བསྡད་མཁན། གནས་ངན་ལེན་རྗེས་སུ་འབྲེལ་བསྡད་མཁན་དེ་འདྲ་ཕྱིན་པ་ཡིན་དུས་ཙང་ནས་འབྱུང་འགྱུར་ལ་སྡུག་བསྔལ་ཡོང་ཡག་གི་ད་ཨེ་ནི་པའི་རྒྱུ་ཚོགས་སྐད་ཅིག་སྐད་ཅིག་ལ་བསགས་བསྡད་ཡ་ཅིག་ལུས་རྟེན་འདི་དང་འབྲེལ་ནས་ཡོང་བསྡད་ཀྱི་ཡོད་རེད་བ། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་མངོན་པར་འགྲུབ་པའི་སྡུག་བསྔལ་གྱི་སྣོད་དང་། མངོན་པར་གྲུབ་པ་ལ་བརྟེན་པའི་སྡུག་བསྔལ་གྱི་སྣོད་དང་ཟེར་དུས་སྐྱེ་བ་རྒ་བ་ན་བ་འཆི་བ་དེ་འདྲ་འདྲ་བའི་ད་མདོར་ན་སྡུག་བསྔལ་གྱི་སྡུག་བསྔལ་འགྱུར་བའི་སྡུག་བསྔལ་དེ་འདྲ་མང་པོ་ཅིག་ང་རང་ཚོས་ད་ཁོ་ལུས་རྟེན་འདི་གིས་ད་རྟེན་བྱས་ནས་ཡོང་བསྡད་ཀྱི་ཡོད་རེད་པ། མངོན་པར་གྲུབ་པ་ལ་བརྟེན་པའི་སྡུག་བསྔལ་གྱི་སྣོད་དང་། ད་སྡུག་བསྔལ་གྱི་དབྱེ་བ་ཕྱེ་ཡིན་དུས་ཙང་ནས་སྡུག་བསྔལ་གྱི་སྡུག་བསྔལ་གྱི་སྣོད་དང་འགྱུར་བའི་སྡུག་བསྔལ་གྱི་སྣོད་དང་འདུ་བྱེད་ཀྱི་སྡུག་བསྔལ་གྱི་རང་བཞིན་དུ་གྱུར་པ་སྟེ་དེ་དག་ལ་ཡང་ཡང་སེམས་པའོ། ད་དེའི་ངོ་བོ་ངོས་བཟུང་ཡོང་དུས་དེ་ལ་དང་པོ་ནི་ཉེར་ལེན་གྱི་ཕུང་པོ་འདི་བླངས་པ་ལ་བརྟེན་ནས་སྐྱེ་བ་ཕྱི་མ་འཕེན་བྱེད་ཀྱི་སྡུག་བསྔལ་རྣམས་འདྲེན་པའོ། གཉིས་པ་ནི་ཕུང་པོ་གྲུབ་ཟིན་པ་ལ་བརྟེན་པའི་ན་རྒ་ལ་སོགས་པའི་རྟེན་དུ་གྱུར་པའོ། གསུམ་པ་དང་བཞི་པ་ནི་སྡུག་བསྔལ་གཉིས་པོ་དེའི་གནས་ངན་ལེན་རྗེས་སུ་འབྲེལ་བས་དེ་ཉིད་སྐྱེ་བའོ། ལྔ་པ་ནི་ཉེར་ལེན་གྱི་ཕུང་པོ་གྲུབ་ཙམ་གྱིས་འདུ་བྱེད་ཀྱི་སྡུག་བསྔལ་གྱི་རང་བཞིན་དུ་སྐྱེ་སྟེ། ལས་དང་ཉོན་མོངས་པ་སྔ་མའི་གཞན་གྱི་དབང་དུ་གྱུར་པའི་འདུ་བྱེད་ཐམས་ཅད་འདུ་བྱེད་ཀྱི་སྡུག་བསྔལ་ཡིན་པའི་ཕྱིར་རོ། འདི་ཞིབ་ཏུ་སྡུག་བསྔལ་གསུམ་གྱི་སྐབས་སུ་བཤད་པར་བྱའོ། ཉེར་ལེན་གྱི་ཕུང་པོའི་རང་བཞིན་གྱིས་འཁོར་བ་ལ་སྐྱོ་བ་རྣལ་མ་ཞིག་མ་སྐྱེས་ན། འོ་དེ། ཉེར་ལེན་གྱི་ཕུང་པོའི་རང་བཞིན་གྱིས་འཁོར་བ་ལ་སྐྱོ་བ་རྣལ་མ་ཞིག་མ་སྐྱེས་ན་ཐར་པ་དོན་གཉེར་གྱི་བློ་རྣལ་མ་སྐྱེ་ས་མེད་ཅིང་ཟེར་བ་ད། ད་ངས་ཞུ་ཡ་ད་ཁུངས་ད་ཁུངས་ཟེར་ནས་མི་འདུག་ད་རྗེ་རིན་པོ་ཆེས་གསུངས་ཡ་ད་འདི་རེད། སེམས་ཅན་འཁོར་བར་འཁྱམས་པ་ལ་སྙིང་རྗེ་ཆེན་པོ་ཡང་སྐྱེ་ས་མེད་སྐྱེ་ཐབས་མེད་པས་ཐེག་པ་ཆེ་ཆུང་གང་དུ་འཇུག་ཀྱང་བསམ་པ་འདི་ཤིན་ཏུ་གལ་ཆེའོ། ད་རྗེ་རིན་པོ་ཆེ་གིས་དཔེ་དེ་ནན་ཏན་བྱས་གསུངས་འདུག་བ། ད་འདི་ཚོ་དཔེ་ཕྱག་རྒྱ་ཆེན་པོ་ཡིན་པ་རེད། དཔེ་དམ་ཕྲུག་གི་སྲོལ་ལ་ཆགས་བསྡད་ཡོད་རེད། དེ་སྐྱེ་བ་ཡང་དྲི་མ་མེད་པའི་གསུང་རབ་དགོངས་འགྲེལ་ཚད་ལྡན་གྱི་རྗེས་སུ་འབྲངས་ནས་གོ་བ་རྣམ་དག་བཙལ་ཏེ། དེ་ནས་རིང་དུ་སོ་སོར་རྟོག་པའི་དཔྱད་སྒོམ་གྱི་བློའི་འགྱུར་བ་དྲག་པོ་འདོན་དགོས་པས། བཅོམ་ལྡན་འདས་ཀྱིས་སྡུག་བདེན་འཁོར་བའི་ཉེས་དམིགས་ཤེས་པ་ལ་སྡུག་བསྔལ་བརྒྱད་གསུངས་པའི་དགོངས་པ་འཕགས་པ་ཐོགས་མེད་ཀྱིས་ལེགས་པར་གཏན་ལ་ཕབ་པ་ལྟར་བཤད་པ་ཡིན་ནོ། པོ་ཏོ་བའི་ཞལ་ནས། རིགས་དྲུག་གང་དུ་སྐྱེས་ཕན་ཆད་ན་ཚ་དང་འཆི་བ་ལ་སོགས་པའི་སྡུག་བསྔལ་འབྱུང་བ་ནི་ན་རྒྱུ་ཞིག་ན་བ་ཡིན། འཆི་རྒྱུ་ཞིག་འཆི་བ་ཡིན་གྱི་དེ་ལ་མི་འོས་པ་ཞིག་གློ་བུར་དུ་བྱུང་བ་མིན། འཁོར་བའི་མཚན་ཉིད་དང་རང་བཞིན་ཡིན། འཁོར་བར་གནས་པའི་རིང་ལ་དེ་ལས་མ་འདས། རང་ཅག་སྡུག་བསྔལ་དེ་དག་ལས་ཡིད་འབྱུང་ན་སྐྱེ་བ་སྤོང་དགོས། དེ་ལ་རྒྱུ་སྤོང་དགོས་གསུང་བ་ལྟར་སྔར་བཤད་པའི་སྐྱེ་རྒ་ན་འཆི་སོགས་ཀྱི་སྡུག་བསྔལ་འབྱུང་བ་རྣམས་ལ་དེ་ལྟར་དུ་བསམ་མོ། ད་དེ་ནས་སྡུག་བསྔལ་དྲུག་བསམ་པ་ཟེར་ད་དེ་ཡིན་པ་རེད། སྡུག་བསྔལ་དྲུག་བསམ་པ་དེ་བཤེས་སྤྲིང་གི་འགྲེལ་པར་བདུན་གསུངས་པའི་ཐ་མ་ནི། སོ་སོའི་ཉེས་དམིགས་ཡིན་པས། རིགས་དྲུག་སོ་སོའི་ཉེས་དམིགས་ཡིན་པས་འདིར་དྲུག་བསམ་པར་བྱའོ། དེ་ལ་ངེས་པ་མེད་པའི་ཉེས་པ་ནི། འཁོར་བ་ན་འཁོར་བ་ན། ཕ་མ་ལ་སོགས་པ་གཉེན་རྣམས་ཚེ་རབས་གཞན་དུ་དགྲར་འགྱུར་ཞིང་དགྲ་རྣམས་གཉེན་དུ་འགྱུར་བ་དང་། དེ་བཞིན་དུ་ཕ་བུར་འགྱུར་ཞིང་བུ་ཕར་འགྱུར་བ་དང་། མ་ཆུང་མར་འགྱུར་ཞིང་ཆུང་མ་མར་འགྱུར་བ་སོགས་སུ་རིམ་པ་བཞིན་འཕོས་ནས་འགྲོ་བ་ཁོ་ན་ཡིན་པས་ཡིད་བརྟན་རུང་བའམ་ཡེ་མེད་པ་སྟེ། བཤེས་སྤྲིང་ལས། ཕ་ནི་བུ་ཉིད་མ་ནི་ཆུང་མ་ཉིད། སྐྱེ་བོ་དགྲར་གྱུར་པ་ཡང་བཤེས་ཉིད་དང་། ལྡོག་པ་ཉིད་དུ་འཆི་བས་དེ་སླད་དུ། འཁོར་བ་དག་ན་ངེས་པ་འགའ་མ་མཆིས། ཞེས་གསུངས་སོ། ཚེ་འདི་ལ་ཡང་དགྲ་གཉེན་ཕན་ཚུན་དུ་འགྱུར་ནས་འགྲོ་སྟེ་དཔུང་བཟང་གིས་ཞུས་པ་ལས། རེ་ཞིག་ཅིག་ན་དགྲ་ཡང་མཛའ་བོར་འགྱུར། མཛའ་བོ་ཡང་ནི་དེ་བཞིན་དགྲ་ཡང་འགྱུར། དེ་བཞིན་ཁ་ཅིག་ཀྱང་ནི་བར་མར་འགྱུར། བར་མ་དེ་ཉིད་ཀྱང་ནི་དགྲ་བོར་འགྱུར། དེ་བཞིན་མཛའ་བཤེས་འགྱུར་བར་རིག་ནས་ནི། བློ་གྲོས་ལྡན་པས་ནམ་ཡང་ཆགས་མི་བྱ། གཉེན་ལ་དགའ་བའི་སེམས་ཀྱི་རྣམ་རྟོག་དག། བཟློག་ནས་དགེ་ལ་ཅི་བདེར་བཞག་པར་བྱ། ཞེས་གསུངས་པ་ལྟར་བསྒོམས་ནས། དགྲ་གཉེན་ལ་རིས་སུ་བཅད་ནས་ཆགས་པ་དང་སྡང་བ་སྐྱེ་བ་བཀག་སྟེ། འཁོར་བའི་ཆོས་ལ་བློ་གཏད་ས་གང་ཡང་མེད་པར་གཏད་ལ་སྐྱོ་བར་བྱའོ། ད་འདི་གི་ག་རེ་ཟ་འདི། ངེས་པ་མེད་པའི་ཉེས་པ། ད་ང་རང་ཚོ་ཆགས་སྡང་གི་བློ་ཤུགས་དྲག་པོ་སྐྱེས། དེའི་དབང་གིས་ད་ལས་བསགས་ཅིག་ཡོང་གི་ཡོད་རེད། ད་ཆགས་སྡང་སྐྱེ་ཡག་གི་ཡུལ། ཨ་ནི་སོ་སོའི་དགའ་ཉེ་བློ་དགའ་གཉེན་དེ་དེ་ལ་ཆགས་པ་སྐྱེ་གི་ཡོད་རེད། ཨ་ནི་སོ་སོ་ལ་ཡ་ཏོག་ཙམ་ཅིག་བི་གའི་ གནོད་པ་སྐྱེལ་མཁན་རེད། གནོད་པ་སྐྱེལ་ངམ་སྐྱེལ་དུ་དོགས་པ་དེའི་དེ་ལ་ཨེ་ནི་དགྲ་ཟེར་ཡ་ཅིག་གི་མིང་ཞིག་བཏགས་བྱས་དེ་ལ་སྡང་བ་སྐྱེ་གི་ཡོད་རེད། དེའི་འཁོར་དང་བཅས་པ་དེ་བསྟོད་པར་བྱ་བ་ལ་མི་དགའ་བ་བྱས་ཡོང་ངེས། འོ་ད་དེ་འདྲ་འདྲ་བོ་ཡིན་དུས་ཙང་ནས་ད་དེ་ལ་ཡ་ཨ་འཐས་ཞེན་པ་ཞེ་པོ་ཤུགས་ཆེན་པོ་ཅིག་གིས་དགྲ་ཟེར་ལབ་དུས་མཐའ་གཅིག་ཏུ་མི་སྡུག་པ་ལ་བལྟས། གཉེན་ཟེར་དུས་མཐའ་གཅིག་ཏུ་བའི་སྡུག་པ་ལ་བལྟས་པ་དེའི་དབང་གིས་ཆགས་སྡང་འཕེལ་ཡོང་གི་ཡོད་རེད་པ། ད་དེ་འདྲ་ཡིན་དུས་ད། སྲིད་པ་འདི་ལ་གཏན་དུ་བའི་གཉེན་དུ་འགྱུར་ངེས་བྱེད་པ་ཡིན་ན་བློ་གཏད་ས་ཞིག་འདུག་ག་འདི་ཡོད་མ་རེད། ད་དེ་འདྲ་མ་གསུངས་ཡོང་དུས་འོ་ད་ངེས་པ་མེད་པའི་ཉེས་པ་ཟེར་ད་དེ་གསུངས་པ་རེད། བྱས་ཙང་འཁོར་བའི་ཅིག་ད་ཕུན་ཚོགས་གང་ལ་ཡང་ད་ཡིད་བརྟན་བྱ་ས་མེད་བསྡད་པ། ད་གཉེན་ཟེར་ཡ་དེ་ང་རང་ཚོས་ཡིད་བརྟན་བྱ་ས་རུ་གཅིག་རེད་པ། བློ་ཡིད་གཏོད་ས་རུ་གཅིག་རེད་པ། བློ་གཏད་བྱ་ས་རུ་གཅིག་རེད་པ། ད་ཁོ་ལ་ཡིད་བརྟན་ཡོད་མ་རེད། བ་ད་འདི་གསུངས། དེ་ནས་ངོམས་མི་ཤེས་པའི་ཉེས་པ། རེ་རེ་རྒྱ་མཚོ་ཞེས་པའི་ལྷག་པ་ཡི། འོ་མ་འཐུངས་ཏེ་ད་དུང་སོ་སོ་ཡི། སྐྱེ་བོའི་རྗེས་སུ་འབྲངས་པའི་འཁོར་བ་པས། དེ་བས་ཆེས་མང་ཉིད་ཅིག་བཏུང་འཚལ་ལོ་ཞེས། སེམས་ཅན་རེ་རེས་ཀྱང་སྔར་མ་ཡི་གཞོན་ནུ་ཇི་ཙམ་འཐུང་བ་དང་། ད་དུང་ཡང་ཐར་པའི་ལམ་ལ་མ་བསླབས་ན་ཇི་ཙམ་འཐུང་བར་འགྱུར་བ་སེམས་པའོ། འདི་ནི་མཚོན་པ་ཙམ་དུ་འཁོར་བའི་ཕུན་ཚོགས་དང་སྡུག་བསྔལ་འདི་ལ་སྡུག་བསྔལ་ལ་འདི་མ་མྱོང་བྱ་བ་མེད་པའི་ཚུལ་བསམས་ནས་ཡིད་སྐྱོ་བར་བྱ་དགོས་ཏེ། བདེ་བ་ལ་ལོངས་སྤྱོད་པ་ནི་ཡིད་ཚིམ་པའི་ཕྱིར་ཡིན་ན། སྲིད་པའི་བདེ་བ་ནི་ཇི་ཙམ་ལོངས་སྤྱད་ཀྱང་ཚིམ་པ་མེད་པས་ཕྱི་ཕྱིར་སྲེད་པ་འཕེལ་བར་འགྱུར་ཞིང་། དེས་ཀྱང་འཁོར་བར་རིང་དུ་འཁྱམས་ཏེ། བདེ་བ་དེ་དག་གི་ཆ་ཙམ་དུ་ཡང་མི་ཕོད་པའི་སྡུག་བསྔལ་ཤིན་ཏུ་བཟོད་དཀའ་བ་རྣམས་དུས་དཔག་ཏུ་མེད་པ་མྱོང་བར་འགྱུར་རོ། བཤེས་སྤྲིང་ལས། ཇི་ལྟར་མཛེ་ཅན་སྲིན་པོས་ཉེན་པ་ནི། བདེ་བའི་དོན་དུ་མེ་ལ་ཀུན་བལྟས་ཀྱང་། ཞི་བར་མི་འགྱུར་དེ་ཉིད་འདྲ་བ་ནི། འདོད་པ་རྣམས་ལ་ཆགས་པའང་མཁྱེན་པར་མཛོད། ཅེས་དང་། ཕར་ཕྱིན་བསྡུས་པ་ལས་ཀྱང་བདེ་བ་འདོད་པ། འདོད་པ་དེ་དག་ཐོབ་པ་དང་། ཉིན་གཅིག་བཞིན་དུ་བསྟེན་པ་དང་། མང་དུ་བསགས་པས་མི་ངོམས་ན། དེ་ལས་ནད་གཞན་འགའ་ཞིག་ཡོད་ཅེས་དང་། སློབ་མ་ལ་སྤྲིངས་པ་ལས་ཀྱང་། འགྲོ་བ་ལན་བརྒྱར་མ་སོན་བདེ་འགྲོ། འགྲོ་བ་ལན་བརྒྱར་མ་སོན་འགྲོ་བདེ་གང་ཞིག་ཡོད། སྔོན་ཆད་ལན་མང་མ་མྱོང་བདེ་བ་དེ་གང་ཞིག་རྔ་ཡབ་དཀར་མཛེས་ལྟ་བུའི་དཔལ་གང་མ་ཐོབ་པ་དེ་གང་ཞིག་ཡོད་ན། འོན་ཀྱང་འདོད་ཆགས་པས་སྔོན་ཆད་ལན་མང་མ་མྱོང་སྡུག་བསྔལ་དེ་ཡོད་མིན་ན། འགྲོ་བར་གང་གིས་ཚིམ་འགྱུར། འདོད་པ་དེ་དག་མེད་མོད། གང་གིས་སྟོར་མ་རྙེད་པའི་སེམས་ཅན་དེ་མེད་ན། འོན་ཀྱང་ཇི་ལྟར་འཁོར་བ་པ་ལ་བག་ཆགས་འབྲལ་མེད། ཅེས་གསུངས་པ་ལྟར་བསམ་མོ། གཞན་ཡང་མྱ་ངན་ལས་འདས་པ་གསལ་བ་ལས་གསུངས་པ་ལྟར་བསམས་ན་ཤིན་ཏུ་སྐྱོ་བར་འགྱུར་ཏེ། ཡང་དང་ཡང་དུ་དམྱལ་བ་ན། ཟངས་ཞུན་བསྐོལ་བ་གང་ཐོབ་པ། རྒྱ་མཚོའི་ནང་གི་ཆུ་ལ་ཡང་། དེ་ཡི་ཚད་ཙམ་ཡོད་མ་ཡིན། ཇི་ལྟར་བར་དུ་གྱུར་པ་ན། མི་གཙང་བ་ནི་གང་ཟོས་པ། རིའི་རྒྱལ་པོའི་ལྷུན་པོ་ཡི། ཚད་ལས་ཤིན་ཏུ་ལྷག་པར་གྱུར་པ། མཛའ་བཤེས་རབ་ཏུ་བྲལ་བ་ཡིས། འཁོར་བའི་གནས་སུ་གང་བསྔགས་པ། མིག་གི་མཆི་མའི་ཐིགས་པ་ཡིས། སྣོད་དུ་བཞག་ཏུ་རུང་མ་ཡིན། ཕུན་ཚོགས་རབ་ཏུ་ཚོལ་བའི་ཕྱིར། འཁོར་བར་བྱེད་པ་གང་ཡིན་པ། ཀུན་ནས་དེ་དག་ཚོལ་བ་ནུས་མེད། ཚངས་པའི་འཇིག་རྟེན་ལ་ནི། མཐུན་པའི་སྲིན་བུར་གྱུར་ཅིང་རབ་བཀྲེས་པས། ས་ལུད་ཟོས་པ་གང་ཡིན་པ། འོ་མས་ཡོངས་སུ་ཕྱེ་ནང་དུ། དེ་ཡི་རྐང་འདྲ་ཤིན་ཏུ་ངེས། ཞེས་གསུངས་པ་ལྟར་རོ། ད་ང་རང་ཚོ་སྲིད་པ་འཁོར་བ་འདི་ལ་ལས་ཉོན་གྱི་གཞན་དབང་དུ་གྱུར་པའི་ད་བདེ་སྡུག་གི་ཨེ་ནི་རྟེན་གྱི་རྟེན་བྱེད་མཁན་གྱི་ད་གང་ལྟར་སྐྱེ་གནས་འདྲ་མི་འདྲ་འདིར་མ་སྐྱེས་བྱ་བ་མེད་པ། སྐྱེ་བ་ལ་གྲངས་ཀྱིས་མི་ལང་བ། ད་དེ་འདྲའི་ཅིག་གི་དུས་ད་ལྟ་དུ་བསྡད་པ་ཡིན་པ་རེད། ད་དེ་ལ་ཡང་ཁོ་སྡུག་བསྔལ་ཅིག་སྡུག་བསྔལ་མྱངས་མྱངས་ནས་དེ་ཡི་སྡུག་བསྔལ་ཟད་རྒྱུ་ཡོད་རུ་ཅིག་ད་བདེ་བ་མྱངས་པ་དེ་གི་ཇེ་འཕེལ་ཇེ་འཕེལ་ལ་ཕྱིན་ནས་གཞུག་གུ་བདེ་བ་བརྟན་པོ་ཆགས་ཡག་བཟོ་རུ་ཅིག་ཅི་ཡང་མེད་པ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དུས་ད་ལྟ་བར་ལ་ཨེ་ནི་ང་རང་ཚོ་ད་སྐྱེ་གནས་འདྲ་མི་འདྲ་མཐོ་དམན་སྣ་ཚོགས་ད་ཞེ་པོ་ཅིག་བླངས་པ་རེད། ད་ཨ་ད་དེ་བཤད་མ་ཐག་པ་ནང་བཞིན་གྱི་ཨེ་ནི། སྐྱེ་གནས་རེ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 ་ཁ་ཐུག་གི་ཅིག་ཨེ་ནི་ག་སོགས་རེ་ཕ་གི་ག་ཤུགས་རེ་ཕ་གི་དཔེར་ན་འདི་དེ་གཉེན་དང་བྲལ་ནས་ཅིག་ད་ངུས་པའི་མཆི་མ་བསགས་པ་ཡིན་ན་རྒྱ་མཚོ་ལས་མང་བ་དང་། ཨེ་ནི་འབུ་དང་འབུ་དང་དེ་འདྲ་ལ་གྱུར་ནས་མི་གཙང་བ་ཟོས་པ་དེ་སྤུངས་ན་རི་རབ་ལས་པའི་ད་ཐལ་ཆེ་བའི་སོང་ཡང་འདྲ་བོ་ད་འདི་གསུངས་བསྡད་པ་དེ་འདྲ་ཡིན་པ་རེད། ད་གང་ལྟར་སྐྱེ་བ་དེ་འདྲ་ཞིག་བླངས་པ་རེད་དེ་དེ་གོ་ཆོད་པ་ག་རེ་བྱུང་འདུག་ག་ཡིད་བརྟན་འཕེར་བ་ག་རེ་བྱུང་འདུག་ག་ད་འདི་བསམ་བློ་བཏང་ན་ད་ག་གེ་བྱུང་འདུག་ག་ནམ་རྒྱུན་རྟག་པར་ཞུས་བསྡད་ཡག་གི་བདག་ཏུ་འཛིན་པའི་བདེན་འཛིན་དེ་དང་རང་གཅེས་པར་འཛིན་པའི་གཅེས་འཛིན་གཉིས་པོ་དེ་གི་གཞན་དབང་ལ་ཕྱིན་ནས་ད་དུས་ད་ལྟ་བར་དུ་བསྡད་པ་ཡིན་དུས་ཙང་ནས་ཁ་ཐུག་འདི་མ་གཏོགས་མེད་བསྡད་པ་ད་དེ་ཡིན་པ་རེད། དེ་ལ་དཔག་ནས་འདས་པའི་ལོ་རྒྱུས་ལ་དཔག་ནས་མ་འོངས་པ་ལ་ཡིན་ན་ཡང་སེམས་དུལ་བ་ཞིག་མ་བྱུང་བར་དུ་ཇི་སྲིད་སེམས་མ་དུལ་བ་དེ་སྲིད་དུ་སྡུག་བསྔལ་ཟམ་མ་ཆད་པ་ད་ཡོང་རྒྱུ་ཡིན་པ་ཞིག་ཐག་ཆོད་ཡོང་དུས་ཨེ་འདྲ་སེམས་འདུལ་དགོས་ཡ་བསམ་བློ་འཁོར་ཡ་དེ་ཡིན་པ་རེད། བཀའ་གདམས་གོང་མ་ཚོའི་གསུང་སྒྲོས་ལ་ཡོད་པ་ནང་བཞིན་གསོས་དུས་མེད་པའི་ནད་པ། ཐར་དུས་མེད་པའི་བཙོན་པ། གྲོལ་དུས་མེད་པའི་མགྲོན་པོ་གསུང་བ་ནང་བཞིན་གྱི་ཨ་ནི་གསུངས་བཞག་དེ་ལྟར་སྡོང་པོ་བཀོད་པ་ལས་ཁྱོད་ཀྱིས། འདོད་རྒྱུད་དོན་མེད་ཆུད་གསན་པའི་ལུས་ཀྱི་སྔོན་གྱི་མཐའ་གང་དྲན་བྱས་ཏེ། དེ་རིང་བྱང་ཆུབ་ཡོངས་ཚོལ་བརྟུལ་ཞུགས་དང་བཅས། འདིར་བརྟུལ་ཞུགས་ཀྱིས་ནི་འདོད་པ་ཆུང་ཁྱོད་ཀྱིས། འདོད་རྒྱུད་དོན་མེད་ཆུད་གསན་པའི་ལུས་ཀྱི་སྔོན་གྱི་མཐའ་གང་དྲན་བྱས་ཏེ། གང་གཱའི་བྱེ་སྙེད་མཉེས་པར་མ་བྱས་ཤིང་། འདི་འདྲའི་གསུང་གང་སངས་རྒྱས་ལས་མ་ཐོས། ཞེས་གསུངས་པ་ལྟར་སྲིད་པའི་ཕུན་ཚོགས་ཇི་སྙེད་ཅིག་ཐོབ་ཀྱང་བསླུས་པ་དང་ལྡན་པའི་སྡུག་བསྔལ་དཔག་ཏུ་མེད་པ་མྱོང་ནས་སྔར་ལྟར་ལུས་དཔག་ཏུ་མེད་པ་ཆུད་ཟོས་སུ་འབབ་པ་དྲན་པར་བྱ། ད་དུང་ཡང་མ་འབད་ན་དེ་ལྟར་འགྱུར་བའི་ཚུལ་བསམ་ལ་སྐྱོ་བསྐྱེད་པར་བྱའོ། སྤྱན་སྔ་བའི་ཞལ་ནས། ཇོ་བོ། ཇོ་བོ་སྟོན་པ་ཐོག་མ་མེད་པ་ནས་ཅི་འདྲ་བའི་ལུས་ཤིག་བླངས་པ་ལ་ད་རེས་བཞིན་དུ་ཐེག་ཆེན་གྱི་ཆོས་བྱེད་མ་མྱོང་བས་འབུངས་དགོས་གསུང་བ་དང་། གསང་ཕུ་བའི་ཞལ་ནས་འཁོར་བ་འདིར་རྒན་པོ་མང་པོ་ཅིག་བྱེད་དགོས་པ་འདི་ཉམས་ལ་རེ་མ་བབ་གསུང་བ་ལྟ་བུའི་བློ་སྣ་མ་སྐྱེས་ཀྱི་བར་དུ་བསམ་དགོས་ཤིང་སྐྱེས་ནས་ཀྱང་རྒྱུན་ལྡན་དུ་བསྐྱང་དགོས་སོ། རྒན་པོ་གསུང་དུས་ཙ་ནས་སྐབས་རེ་བདེ་འགྲོ་ཟེར་གན་ལ་ག་སོགས་རེ་བི་གའི་གན་རྐྱལ་ལོག་པའི་ཚོད་རུ་དེ་བདེ་འགྲོ། ཁ་སྦུབ་ལོག་པའི་ཚོད་རུ་དེ་ངན་འགྲོ་བྱས་ནས་འོ་དེ་འདྲ་འདྲ་བའི་སྐབས་རེ་ངན་འགྲོ་ལ་སྐྱེ། སྐབས་རེ་ངན་འགྲོ་ལ་སྐྱེ། ད་གང་ལྟར་བདེ་འགྲོ་ངན་འགྲོའི་སྐྱེ་གནས་དེ་དུ་འཁོར་ཞིག་བསྡད་པ་ཡིན་དུས་རྒན་པོ་མང་པོ་ཅིག་བྱེད་པ་འདི་ཉམས་ལ་རེ་མ་བབ་གསུང་བ་ལྟ་བུའི་བློ་སྣ་མ་སྐྱེས་ཀྱི་བར་དུ་བསམ་དགོས་ཤིང་སྐྱེས་ནས་ཀྱང་རྒྱུན་ལྡན་དུ་བསྐྱང་དགོས་སོ། ད་དེ་ནས་ལུས་ཡང་ནས་ཡང་དུ་འདོར་བའི་ཉེས་པ་ནི། རེ་རེའི་བདག་ཉིད་རུས་པའི་ཕུང་པོ་ནི། ལྷུན་པོ་མཉམ་པ་ཉིད་ཅིང་འདས་གྱུར་ཏེ། ཞེས་གསུངས་ཏེ། སེམས་ཅན་རེ་རེའི་ལུས་ལ་ནི་འདོར་བའི་རུས་པ་མ་བཀོད་ན་ལྷུན་པོ་ལས་ཀྱང་མང་བའོ། ཡང་དང་ཡང་དུ་ཉིང་མཚམས་སྦྱོར་བའི་ཉེས་པ་ནི། མ་ཡི་ཐུག་མཐའ་རྒྱ་ཤུག་ཚིག་གུ་དང་། རི་ལུ་བགྲངས་ཀྱང་ས་ཡིས་ལང་མི་འགྱུར། ཞེས་པའོ། འདི་སྔ་མ་རྣམས་སེམས་ཅན་གཅིག་གིས་མ་བྱས་པའི་གྲངས་དང་སྦྱོར་བ་ནི་དོན་མི་ལྡན། འདིའི་འགྲེལ་པར་མདོ་དྲངས་པ་ལས་མི་དགེ་སློང་དག་དཔེར་ན་སྐྱེས་བུ་འགའ་ཞིག་གིས་མི་ས་ཆེན་པོ་འདི་ལ་རྒྱ་ཤུག་གི་ཚིག་གུ་ཙམ་པ་རྙེད་པའི་རི་ལུ་དོར་བ་དེ་མིན། འདི་ནི་བདག་གི་མའོ། འདི་ནི་བདག་གི་མ་དེ་ཡང་མའོ་ཞེས་འདོར་བར་བྱེད་ན། དགེ་སློང་དག་ས་ཆེན་པོ་འདི་མི་ཆེན་པོ་ནི་ཆེས་སྔ་བ་ཙམ་པོ་ཡིན་གྱི་མི་རྣམས་ཀྱི་མར་གྱུར་པ་ནི་དེ་ལྟ་མ་ཡིན་ནོ་ཞེས། རང་གི་མ་ནི་དེའི་མ་ལ་སོགས་པའི་མ་རིམ་པ་བཞིན་དུ་བརྒྱུད་པ་སྟོན་པར་སྣང་བའི་ཕྱིར་དང་། གཞུང་ལས་ཀྱང་མ་ཡི་ཐུག་མཐའ་ཞེས་གསུངས་པའི་ཕྱིར་རོ། འདི་སྐྱོ་བའི་རྒྱུར་འགྱུར་རོ་ནི་མི་400་པ་ལས། གང་ཚེ་འབྲས་བུ་གཅིག་གི་ཡང་། ཐོག་མའི་རྒྱུ་ནི་སྣང་མིན་པ། དེ་ཚེ་གཅིག་ལ་ཡང་རྒྱས་པར། མཐོང་ནས་གང་ལ་འཇིགས་མི་འགྱུར། ཞེས་གསུངས་པ་དང་། དེའི་འགྲེལ་པ་ཡིན་པ་འདིའི་རྒྱུན། འདིས་ནི་རྒྱུན་དཔག་གིས་མི་ལང་བའི་ཚང་ཚིང་གིས་ཆེས་རྒྱུ་བར་དཀའ་བའི་འཁོར་བའི་འབྲོག་དགོན་པ་ཆེན་པོ་ལ་ད་ལྟ་འགྱུར་བ་དང་། དེ་དང་རྗེས་སུ་མཐུན་པའི་ཚུལ། རྗེས་སུ་མཐུན་པའི་ཚུལ་བཞིན། རྗེས་སུ་མཐུན་པའི་ཚུལ། དེ་དང་རྗེས་སུ་མཐུན་པའི་ཚུལ་བཞིན་གྱི་རྣམ་པ་བསྒོམ་པར་རིགས་སོ་ཞེས་གསུངས་པ་ལྟར་ཤེས་པར་བྱའོ། ཡང་དང་ཡང་དུ་མཐོ་དམན་དུ་གྱུར་པའི་ཉེས་པ་ནི། བརྒྱ་བྱིན་འཇིག་རྟེན་མཆོད་གྱུར་ནས་ནི། ལས་ཀྱི་དབང་གིས་ཕྱིར་ཡང་ས་སྟེང་ལྷུང་། འཁོར་བའི་ལོ་རྒྱུས་ཀྱི་བདག་ཏུ་གྱུར་ནས། ཀྱེ་མ་འཁོར་བ་དག་ཏུ་ཡང་དང་ཡང་དུ་འགྱུར་རོ། མཐོ་རིས་བུ་མོའི་སྐྱེས་པ་ནུ་མ། མཐོ་རིས་བུ་མོའི་ནུ་མ་སྐྱེས་པ་ལ་བ་རེག་པས་བདེ་བ་ཡུན་རིང་མྱོང་ནས་སླར། དམྱལ་བར་ཐག་ཆོད་དབེན་པའི་འཁྲུལ་འཁོར་བགྱིད་པའི་རེག་པ་ཅན་དུ་མི་ཚེ་བསྟན་འཚལ་ལོ། རྐང་པའི་རེག་པས་ནེམ་པར་ཟོས་ཏེ། དེ་ཟོས་པ་མ་ལུས་པའི་བུ་ལ་ཡུན་རིང་གནས་ནས་ནི། སླར་ཡང་མེ་མུར་རོ་མྱགས་འགྱུར་བ་ཡིན་པས་སྡུག་བསྔལ་མི་བཟོད་ཕོག་སྙམ་བགྱིད་འཚལ་ལོ། མཐོ་རིས་བུ་མོའི་གྲོང་ཁྱེར་དགའ་བ་དང་། མ་དམ་པ་མཛེས་ཚལ་སོན་པར་རྩེན་ན་ཡང་། རྩེན་ནས་སླར་འདབ་མ་རལ་གྲིའི་ནགས་ཚལ། འདབ་མ་རལ་གྲི། འདབ་མ་རལ་གྲི་འདྲ་ཚལ་གནས་རྣམས་ཀྱི། གང་ལ་སྣང་བ་སྣ་ཚོགས་རྫོགས་པར་འགྱུར། དེ་འབབ་པ་ལྷ་ཡི་བུ་མོ་ནི། དོང་ཙེ་གསེར་གྱི་པདྨ་ལྡན་ཞུགས་ནས། སླར་ཡང་དམྱལ་བའི་ཆུ་བོ་རབ་མེད་པ། ཚ་སྒོ་བཟོད་གླགས་ཆུ་ཚན་འཇུག་འཚལ་ལོ། ལྷ་ཡུལ་འདོད་བདེ་ཞིང་ཞུགས་དང་། སང་ཉིན་ཤཱཀྱ་ཐུབ་ལ། རྣམ་སྨིན་མེ་ཡི་བུད་ཤིང་ཞུགས་པ་ཡུན་རིང་ཞུགས་པ་བསྟན་འཚལ་ལོ། ཉི་མ་ཟླ་བ་ཐོབ་ནས་རང་ལུས་ཀྱི་མེ་འོད་ཀྱིས་འཇིག་རྟེན་མཐའ་དག་སྣང་བྱས་ཏེ། སླར་ཡང་མུན་ནག་སྨག་དུམ་བུ་ཞིག་ནས། རང་ལག་པ་བརྐྱང་བའང་མི་མཐོང་འགྱུར། ཞེས་གསུངས་སོ། ཐོག་ལ་སོགས་པའི་འཁྲུལ་འཁོར་གསུམ་པོ་ནི་རིམ་པ་དང་བསྡུས་འཇོམས་དང་ཐིག་ནག་དང་ཚགས་གསུམ་ན་ཡོད་དོ། མཐོ་རིས་བུ་མོའི་གྲོང་པ་ནི་ལྷ་ཡི་བུ་མོའི་བསྟན་པའོ། ལྷ་ཡུལ་འདོད་བདེ་ཞེས་པ་ནི་སུམ་རྩ་གསུམ་ཡན་ཆད་ཀྱི་འདོད་ལྷའོ། ཉི་མ་དང་ཟླ་བའི་འོད་ནི་མེ་དེ་དང་ལྡན་པར་མ་ཕྱེ་བར་འཇིག་རྟེན་ན་གྲགས་པ་ལྟར་བཤད་པ་དེ་ཕྱིར་ན་དེ་ཉིད་ཀྱི་མིང་གཞལ་མེད་ཁང་གི་འོད་དུ་འདི་དག་གིས་མཚོན་ནས། མཐོ་ས་ནས་དམའ་སར་འགྲོ་བའི་ཚུལ་ཐམས་ཅད་བསམས་ནས་སྲིད་པ་ལ་སྐྱོ་བར་བྱ་སྟེ། སྲིད་པའི་ཕུན་ཚོགས་ཐམས་ཅད་ཀྱི་མཐའ་གུས་པས་འདུད་པའི་ཕྱིར་རོ། དེ་ཡང་འདུལ་བ་ལུང་ལས། བསགས་པ་ཀུན་གྱི་མཐའ་འཛིན་ཅིང་། ཐོབ་རྣམས་ཀྱང་ལྷག་མཐོང་འགྱུར། འཕྲད་པའི་མཐའ་ནི་གྲོགས་ཏེ། གསོད་པའི་མཐའ་ནི་གཞུང་ཡིན། ཞེས་གསུངས་པ་ལྟར་རོ། གྲོགས་མེད་པས་མྱོང་ནས་དེ་དག་ནོངས་པར་འགྱུར་བ་ཟད་མེད་བསོད་ནམས་ནི། རྣམ་གསུམ་མར་མེའི་སྣང་བ་རབ་འབྱེད་ཅིང་། གཅིག་པུ་ཉི་མ་ཟླ་བས་མི་བརྗེད་པའི། མུན་ནག་མཐའ་ཡས་ནང་དུ་འཇུག་སྟེ། ཞེས་གསུངས་པའོ། ནོངས་པར་འགྱུར་བ་བ་ཟེར་བ་ནི་གོང་དུ་བསྟན་པ་དེ་ལྟར་ཅི་དགོས་པ་མཁྱེན་པར་མཛོད་ལ། བསོད་ནམས་ཀྱི་སྣང་བ་ཞི་ཞེས་བྱ་བའོ། བསོད་ནམས་གསུམ་ནི་སྒོ་གསུམ་གྱི་དགེ་བ་དངོས་བྱུང་ལས་བྱུང་བ་སོགས་བཞི་གསུམ་མོ། མུན་ནག་མཐའ་ཡས་པ་ནི་མ་རིག་པའི་མུན་པའོ། གྲོགས་མེད་པར་བྱུང་ནི་ཆོས་འབྱུང་ལས་པའི་ལུས་འདི་པའི་གཅིག་པུ་འབྱུང་བ་ཡང་ལྷན་ཅིག་སྐྱེས་པའི་ཆོས་དང་ཞི་བདེ་སོ་སོར་སྐྱེ་ན་བདག་ཅག་དང་ཅི་ཞིག་དགོས། མོས་སྐྱེ་ན་གཅིག་པུ་སྐྱེ་འགྱུར་ཞིང་། འཆི་ནའང་དེ་ཉིད་གཅིག་གིས་ཞི་བདེའི་སྡུག་བསྔལ་སྐད་ཤ་མི་ལེན་ན། དགེ་བཤེས་མཛའ་བས་ཅི་ཞིག་བྱ། ཞེས་གསུངས་པ་ལྟར་རོ། དེ་ལྟར་དྲུག་ནི་གསུམ་དུ་འདུ་བ་དེ་མི་འཁོར་བ་ལ་ཡིད་བརྟན་མེད་པ་དང་། དེ་ཡི་བདེ་བ་ལ་ཇི་ཙམ་སྤྱད་ཀྱང་ངོམས་པའི་མཐའ་མེད་པ་དང་ཐོག་མ་མེད་པ་ནས་ཞུགས་པའོ། སྤྱད་པས་མི་ངོམས་སྡུག་བསྔལ་ཀུན་གྱི་སྒོ། ཡིད་བརྟན་མི་རུང་གསུངས་ཏེ་ཡིན་པ་རེད། ད་དང་པོ་ཡིད་བརྟན་མི་རུང་བ་དེ་ལ་ཡང་བཞི་ལས། ལུས་ཐོབ་པ་ལ་ཡིད་བརྟན་མི་རུང་བ་ནི་ཡང་དང་ཡང་དུ་ལུས་འདོར། ཕན་གནོད་བྱེད་པ་ལ་ཡིད་བརྟན་མི་རུང་བ་ནི་ངེས་པ་མེད་པའོ། དགྲ་གཉེན་ངེས་པ་མེད་པའོ། ཕུན་སུམ་ཚོགས་པ་ཐོབ་པ་ལ་ཡིད་བརྟན་མི་རུང་བ་ནི་མཐོ་དམན་དུ་འགྱུར་བའོ། འགྲོགས་པ་ལ་ཡིད་བརྟན་མི་རུང་བ་ནི་གྲོགས་མེད་པར་འགྲོ་བའོ། གསུམ་པ་ནི་ཡང་དང་ཡང་དུ་ཉིང་མཚམས་སྦྱོར་ཏེ་སྐྱེ་བ་བརྒྱུད་པའི་མཐའ་མི་མངོན་པའོ། དེ་ལྟར་བསྡུས་ནས་ཀྱང་བསམ་པར་བྱའོ། གསུམ་པ་སྡུག་བསྔལ་གསུམ་བསྒོམ་པ་ནི། དཔེར་ན་ཕོལ་མིག་གམ་འབྲས་ཤིན་ཏུ་ཚ་བ། ཁ་སོགས་ཀྱི་འབྲས་ནད་ཟེར་དེ་ཡིན་པ་རེད། ད་དཔེར་ན་ཕོལ་མིག་གམ་འབྲས་ནད་ཤིན་ཏུ་ཚ་བ་དེ་ལ་ཆུ་བསིལ་བ་བཏབ་ན་བདེ་བར་སྣང་བ་ལྟ་བུ་ནི་འཁོར་བ་པ་རྣམས་ཀྱི་ཚོར་བ་བདེ་བ་སྟེ། ད་ང་རང་ཚོའི་གཞིའི་ཁོ་སྡུག་བསྔལ་གྱི་རང་བཞིན་རེད་དེ། ཡིན་ནའི་འཕྲལ་དུ་ཅིག་ཚོར་བ་བདེ་བ་རུ་ཡོང་བསྡད་ཡ། འོ་ད་དེ་འདྲས་དེ་ནི་འགྱུར་བའི་སྡུག་བསྔལ་རེད། ནམ་ཞིག་པ་ན་ཡང་སྡུག་བསྔལ་སྐྱེས་པས་འགྱུར་བའི་སྡུག་བསྔལ་ལོ། དེ་ཡང་ཚོར་བ་དེ་ཁོ་ན་མ་ཡིན་གྱི། དེ་དང་མཚུངས་པར་ལྡན་པའི་སེམས་སེམས་བྱུང་གཞན་རྣམས་དང་། དེ་ནས་རེད་པས། ད་བདེ་ཉམས་ཀྱི་ཚོར་བ་རུ་མངོན་དུ་གྱུར་པའི་ཁ་ཐུག་ལ་དེ་དང་མཚུངས་ལྡན་དུ་ཡོད་པའི་སེམས་སེམས་བྱུང་གཞན་རྣམས་དང་། དེའི་དམིགས་རྐྱེན་བྱེད་མཁན་གང་ལ་དམིགས་ནས་སྐྱེ་བའི་ཡུལ་ཟག་བཅས་རྣམས་ཀྱང་འགྱུར་བའི་སྡུག་བསྔལ་ལོ། འབྲས་ཚ་བས་གདུངས་པ་དེ་ལ་ཚ་ཆུ་ལ་སོགས་པའི་འགྱུར་བྱེད་ཀྱི་རེག་པ་དང་འཕྲད་པ་ན་ཆེས་སྡུག་བསྔལ་བ་བཞིན་དུ་ཚོར་བ་སྡུག་བསྔལ་ཤེས་པར་བྱ་སྟེ། ནམ་སྐྱེས་པ་ཙམ་ནས་ལུས་སམ་སེམས་གདུང་བར་བྱེད་པའི་ཕྱིར་སྡུག་བསྔལ་གྱི་སྡུག་བསྔལ་ཏེ་མཁལ་མའི་ཟུག་གཟེར་བཞིན་ནོ། དེ་ཡང་ཚོར་བ་གཅིག་པུ་མིན་པ་ནི་སྔར་ལྟར་རོ། ད་དེ་ལྟ་བུའི་འཕྲལ་གྱི་ད་ག་ཟེར་བའི་བདེ་ཉམས་སྐྱེ་ཡག་དང་སྡུག་བསྔལ་སྐྱེ་ཡག་གི་རེག་པ་དེ་གཉིས་དང་། དེ་གཉིས་དང་མ་འཕྲད་པའི་དེ་གཉིས་ཀ་དང་མ་འཕྲད་པའི་དུས་ཀྱི་འབྲས་ཚ་བ་ལྟ་བུ་ནི་ཟག་པ་དང་བཅས་པའི་ཚོར་བ་བཏང་སྙོམས་ཏེ། གནས་ངན་ལེན་རྗེས་སུ་འབྲེལ་བའི་འདུ་བྱེད་ཀྱི་སྡུག་བསྔལ་ལོ། འདི་ཡང་ཚོར་བ་གཅིག་པུ་ལ་མི་བྱ་བ་ནི་སྔར་ལྟར་རོ། འདི་ནི་ལས་དང་ཉོན་མོངས་པ་སྔ་མའི་གཞན་དབང་དུ་གྱུར་ཞིང་། སྡུག་བསྔལ་ཉོན་མོངས་པ་ཕྱི་མ་རྣམས་སྐྱེ་བའི་ས་བོན་རྗེས་སུ་འབྲེལ་བས། རྒྱུ་དང་འབྲས་བུའི་གནས་སྐབས་ཀུན་ཏུ་འགྲོ་བའི་གནས་ངན་ལེན་དང་ལྡན་པའོ། དེ་ལྟར་ཚོར་བ་བདེ་བ་སྐྱེས་པ་ན་ཆགས་པ་རྒྱས་པ་དང་། ཆགས་པ་རྒྱས་པ་དང་སྡུག་བསྔལ་སྐྱེས་པ་ན་ཁོང་ཁྲོ་འཕེལ་བ་དང་བདེ་སྡུག་གང་ཡང་མིན་པའི་གནས་ངན་ལེན་དུ་གཏོགས་པའི་ལུས་ལ་མི་རྟག་པ་ལ་རྟག་པ་སོགས་སུ་འཛིན་པའི་གཏི་མུག་རྒྱས་པར་འགྱུར་རོ། ད་འདི་བཞག་བཞག།